ཕུན་ཚོགས་དགྲ་འདུལ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ཕུན་ཚོགས་དགྲ་འདུལ་ལགས་ད་དེ་མོན་གྷོ་གཞིས་ཆགས་སླེབས་ནས་ད་ག་འདྲ་ར་ཅིག་བྱུང་སོང་། ད་ཚོར་བ་ག་འདྲ་ར་ཅིག་བྱུང་སོང་། དཔེ་མ་སྲིད་དགའ་པོ་བྱུང་། ད་སྔོན་མ་ང་དང་པོ་ཐེངས་དང་པོ་དེ་ལ་ང་ག་རེ་ཞུ་ཡ་ཡིན་ཟེར་ན། ད་ངོ་ཤེས་མཁན་ཚོ་རེད། སྤུན་སྤུན་ཀྱག་རེད། ཨ་ནི་འདི་ནས་དགེ་རྒན་རྣམ་པ་ཚོ་རེད། ཨ་ནི་འདི་ནས་ཆོས་གྲོགས་ཚོ་རེད། ཚང་མ་ལ་ངས་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་དཔེ་སྔོན་མ་ང་ཆུང་ཆུང་སྒང་ལ་ཡོད་དུས་ཙམ་པ། ད་ང་ཕལ་ཆེར་69ལོ་དེ་ལ་1969ལོ་ལོ་འགོ་དེ་བ། ཨ་ནི་ང་དེ་རྙིང་མ་གྲྭ་ཚང་ལ་གྲྭ་པ་བཟོས་ནས། ང་དགོན་པ་ཆོས་མཛད་ཞུ་ག་ཡོང་དུས་ཙམ་པ། ཨ་མ་མཉམ་པོ་ཆོས་མཛད་ཞུ་ག་ཡོང་དུས་ཙམ། ཨ་ནི་དགོན་པའི་གི་ཀ་བ་ཟིན་ནས་ང་ནང་ལོག་གི་མེད། ང་དེ་གྲྭ་པ་བྱེད་ཀྱི་ཡིན་ཟེར་ནས་ཨུ་ཚུགས་བརྒྱབ་ནས། ཨ་ནི་དེ་ནས་གྲྭ་པ་བཟོས། ཨ་ནི་དེ་ག་བ་རེད་ཟེར་ན་མོན་གྷོ་ཀེམ་དང་པོའི་དགའ་ལྡན་དགོན་པ་རྙིང་མ། ཨ་ནི་རྙིང་མ་ནང་ནས་ཡང་རྙིང་མ་མང་པོ་ཡོད་རེད། ད་དེའི་ནང་ནས་ཡང་རྙིང་མ་ང་ཚོ་ད་ལྟ་དེ་ང་གྲྭ་པ་བྱེད་ས་དེ་རྙིང་མ་ག་འདི་རྙིང་མ་རེད་ཟེར་ན་རྡོ་བྲག་བྱང་གཏེར། ཨ་ནི་སྟག་ལུང་ཐེག་སྤྲུལ་རིན་པོ་ཆེ་སྐུ་མདུན་ནས་ངས་ཆུང་ཆུང་སྐབས་ལ་དགེ་ཚུལ་ཞུས་པ་རེད། དགེ་ཚུལ་སྡོམ་པ་ཞུས་རེད། ཨ་ནི་འདི་ཨ་ནི་ངའི་དགེ་རྒན་གྱི་མཚན་ལ་སྐུ་ངོ་བདེ་ལེགས་བཟང་པོ་ཞུ་གི་རེད། མཁན་རིན་པོ་ཆེ་རེད། ཨ་ནི་དེ་ནས་གཉིས་པ་དེ་ལ་རྒན་དགེ་བསྐོས་ལགས་ཟེར་བྱས། གསུམ་པ་དེ་ལ་རྒན་རྡོ་རྒྱལ་ཟེར། ཨ་ནི་བཞི་པ་དེ་ལ་དེ་སྐུ་ངོ་ནོར་བུ་ལགས་ཟེར། ཨ་ནི་རྒན་དྲི་མེད་ཟླ་བ་ཟེར། ཨ་ནི་རྒན་བློ་བཟང་ཟེར། རྒན་ཨ་ཁུ་ཟེར། ཨ་ནི་དགེ་རྒན་རྣམ་པ་ཚོ་འདུག་ག་ཚོད་ཡིན་ས་རེད། ཨ་ནི་རྒན་ཆོས་གོ་ཆ་ཟེར་བཅས་ཡོད། ཞུ་ཡས་བཅས་ཡོད། འོང་ཁོང་བྱས། ཨ་ནི་དེ་ནས་ཆོས་གྲོགས་ཚོ་ཡིན་ན་ད་རབ་འབྱམས་བྱས། ཡམ་པའི་བྱས། ཨ་ནི་ཕུན་ཚོགས་ལྐུགས་པ་བྱས། ཨ་ནི་དེ་ནས་བསྟན་རྒྱས་བཅས་ཡོད། ཨ་ནི་དེ་ནས་ཡང་ཀེམ་གཉིས་པ་ནས་ཡང་ངའི་རྒན་ལགས་ཀྱི་དགེ་ཕྲུག་ནས་རེད། ཁོ་མིང་ལ་བསྟན་འཛིན་ག་རེ་ཡིན་ན་ཅིག་འདི་གོ་རིག་འཛིན། རིག་འཛིན་ཕུན་ཚོགས་ཡིན་ན་ཅིག་འདི་བྱས། ཨ་ནི་འདི་འདྲ་བྱས་ནས་ང་ཚོ་ད་ལྟ་འདི་བྱས་ནས་ད་ལོ་གསུམ་ནས་བྱས་ནས་ང་དེ་དུས་ཙམ་པ་ལོ་གསུམ་སླེབས་བསྡད་ཡོད་རེད། ང་སྐྱེས་དེ་65ལ་སྐྱེས་འདུག 65སྐྱེས་དུས་ཙམ་པ་ད་68 69དེ་བ་ཅིག་ལ་གྲྭ་པ་སོང་། ང་དེ་ག་རེ་ཚོ་གི་ཏོག་ཙམ་ཨའུ་ཙི་མཐོན་པོ་ཐེམ་པ་ཡོད་ན་ཐེམ་པ་བརྒལ་མ་ཐུབ་ཡས། དེ་འདྲའི་ཅིག་གི་སྐབས་ལ་ཨ་ནི་ང་གྲྭ་པ་བྱེད་རྒྱུ་རེད་འདུག་ཨ་ནི་དེ་ནས་ཡར་བྱས། ཨ་ནི་གཞུག་གུ་གྲྭ་པ་ནས་ཐོན། ཡང་དམག་མི་ལ་འཛུལ། དམག་མི་བྱས་ནས་ལོ་ཁ་ཤས་བསྡད་རེད། ཨ་མ་ཡང་དེ་ག་རེ་ཟེར་རེད། ད་པ་ཕ་དང་ཨ་མ་གཉིས་ཁ་གྱེས། ཨ་ནི་དེ་ནས་ཨ་མ་ད་དེ་ནས་རྒྱ་གར་སླེབས། རྒྱ་གར་སླེབས་དུས་ཙམ་པ་ང་སྐྱེས་ས་དེ་སིམ་ལ་ལ་སྐྱེས་པ་རེད། སིམ་ལ་སྐྱེས་རེད། ཨ་ནི་འདི་ག་རེ་ཟེར་རེད། ལམ་བཟོ་རྒྱུག་པའི་སྐབས་ཨ་ནི་ངའི་པ་ཕ་སྔོན་མ་སྐད་སྒྱུར་འདྲ་པོ་འདྲ་ཅིག་རེད་འདུག་ཨ་ནི་ཨ་མ་ད་ཀུ་ལི་ཁོ་རང་རྒྱུག་བསྡད་རེད་བ། འོ་འདི་འདྲ་ཟེར། ཨ་ནི་གཞུག་གུ་ང་ལ་ད་ཀུ་ལི་ནས་ཡར་ལོག་ཡོང་དུས་ཙམ་པ། ནང་ལ་ཡར་ལོག་ཡོང་དུས་ཙམ་པ་ཨ་ནི་ང་ལམ་ཁ་ལ་སྐྱེས་པའི་གནས་ཚུལ་ངའི་ཨ་མས་ང་ལ་ཡག་པོ་བཤད་བྱུང་། ཨ་ནི་ངེད་ཀྱི་འདི་ལྟེ་བ་བཅད་ཡས་དེ་ཚོ་རྡོ་གིས་བཅད། ཨ་ནི་ལྟེ་བ་བསྡམས་ཡས་དེ་འབོ་ར་གི་སྐུད་པ་གིས་བསྡམས། ཨ་ནི་པང་གདན་ནང་ལ་དཀྲིས་ནས་ནང་ལ་འཁྱེར་ཡོང་བ་འདི་བྱས་འདུག་བ། ཨ་ནི་འོ་དེ་འདྲ་བྱས། ཨ་ནི་གཞུག་གུ་ད་གྲྭ་པ་རྒྱ་གར་མོན་གྷོ་ལ་སླེབས། རྩྭ་ཁང་བཞི་པ་ལ་བསྡད་ཡོད་ས་རེད་དང་པོ། ད་དེ་ག་ལ་གང་འཚམ་དེ་ཤིང་ནགས་མང་པོ་འདུག་འདི་འདྲ་ཅིག་ག་བ་ཡིན་ག་བ་ཡིན་བསམ་པ་དེ་མ་ཤེས། དེ་གསལ་པོ་ཡག་པོ་ད་དྲན་གྱི་མི་འདུག་ཡིན་རུང་ད་ག་རེ་རེད་ཟེར་ན་ཤིང་ནགས་མང་པོ་ཅིག་ཡོད་པ་ཅིག་དྲན་གྱི་འདུག་ཨ་ནི་འདི་ལ་སྟ་རེ་འཁྱེར་ནས་འགྲོ་ཡས། དེ་ཤིང་ནགས་གཏུབ། ཤིང་སྡོང་དེ་འདྲ་གཏུབ་ཡས། འོ་དེ་འདྲའི་ཏོག་ཙམ་གཉིད་ལམ་འདྲ་པོ་ར་ཅིག་གསལ་ལ་མ་གསལ་ཅིག་ཧ་གོ་གི་འདུག་ཨ་ནི་འོ་དེ་འདྲ་བྱས་གཞུག་གུ་ཨ་ནི་ཀེམ་བདུན་པ། ཨ་ནི་དེ་ནས་ང་གྲྭ་པ་འདི་དུས་ཙམ་པ་གྲྭ་པ་བྱས། ཨ་ནི་དེ་བྱས་ནས་ཨ་མ་ཡི་གྲྭ་པ་བྱེད་འདོད། ཨ་ནེ་བྱེད་འདོད་བྱས། ཨ་ནི་ཨ་ནེ་གི་འདི་ག་རེ་ཟེར་རེད། ཨ་ནེ་གི་ཨ་མས་གི་ཨ་ནི་ང་གྲྭ་པ་བྱས་ཚར་བའི་གཞུག་གུ་དེ་ཨ་ནི་ཨི་ཤེ་གྲོངས་ཚར་བ། རྨོ་མོ་གྲོངས་ཚར། ཨ་ནི་དེ་ནས་ཨ་མ་ད་བསྡད་ནས་ཆོག་ས་མི་འདུག་ཨ་ནི་དེ་ནས་ག་རེ་ཟེར་རེད། ཨ་ནེ་ཚོས་རྒྱན་རྩེད་ཞུས། ཨ་ནི་འོ་དེ་བྱས། ཨ་ནི་སྙིང་ད་ལྟ་ང་དེ་འདྲ་བྱས་ནས་ལོ་40་ཕྱིན་ཚར་རེད། 40་བར་དུ་ཕྱིན་འདུག་ཨ་ནི་ད་ལྟ་ཡང་བསྐྱར་ང་མོན་གྷོ་ལ་སླེབས། མོན་གྷོ་ལ་སླེབས་ནས་ད་དགོན་པ་དེ་ཚོ་མཇལ་ཡིན། ད་སྔོན་མ་ཡིན་ན་དགོན་པ་དཔེ་འདི་ག་རེ་ཟེར་རེད། སྔོན་མ་སྨྱུག་མ་གི་དེ་འདྲའི་ས་བྱུགས་ནས་འདི་འདྲའི་བྱས་ནས་དགོན་པ་དེ་བཞེངས་རེད། དེ་ནས་གཞུག་གུ་ལ་ཏོག་ཙམ་ཡར་རྒྱས་ཕྱིན་ནས་སི་མེན་ཨར་པོ་བརྒྱབ་ནས་འོ་དེ་འདྲའི་གི་དགོན་པ་དེ་བཟོས་ཡོད་རེད། ཡིན་ནའང་གྲྭ་ཤག་དེ་ཚོ་ཨར་པོ་བརྒྱབ་ཡོད་རེད། ཡིན་ནའང་ཐོག་དེ་ཚོ་ཚང་མ་རྫ་མ་རེད། ཨ་ནི་ད་དེང་སང་དཔེ་སི་ལ་འདྲ་པོ་བརྒྱབ། དཔེ་ཡར་རྒྱས་བྱུང་ཤག་དགོན་པ་ཡི་དཔེ་ཡར་རྒྱས་བྱུང་འདུག་ཨ་ནི་སྔོན་མ་ད་སྐུ་དེ་འདྲའི་མང་པོ་གདན་ཞུ་ཐུབ་ཡོད་མ་རེད། ཨ་ནི་འདི་དུས་ཙམ་པ་སྐུ་པར་རྐྱང་རྐྱང་རེད། ད་དེང་སང་སྐུ་ག་ལ་ག་ཙམ་ཅིག་གདན་ཞུས་འདུག་ཨ་ནི་ཚོགས་ག་རོ་ཚོགས་ཡས་འདུག་ཨ་ནི་འདི་བྱས་ནས་དཔེ་ཡར་རྒྱས་ཕྱིན་ཤག་དགོན་པ་ཡི་དཔེ་ཡར་རྒྱས། ཨ་ནི་སྔོན་མ་གྲྭ་ཤག་ལོགས་ཀ་བྱས་དགོན་པ་ཚོགས་ཁང་དེ་ཆུང་ཆུང་ཅིག་མ་ཞིག་མེད་པ། ད་དེང་སང་ཚོགས་ཁང་ཆེན་པོ་བྱས་ཚང་མ་ཆེན་པོ་ཆགས། ཨ་ནི་དཔེ་གྲ་རྒྱས་པོ་བྱུང་འདུག་ཨ་ནི་དཔེ་མ་སྲིད་དགའ་པོ་བྱུང་། དཔེ་ཡར་རྒྱས་ཕྱིན་ཤག་ད་ལྟ་བར་དུ་དངོས་གནས་དྲང་གནས་ལམ་ཁ་དེ་ཚོ་ཡིན་ནའི་རེད། གཞིས་ཆགས་ཚོ་ཡིན་ནའི་རེད། དཔེ་ཡར་རྒྱས་ཕྱིན་ཤག་སྔོན་མ་དེ་འདྲས་མེད་པ་ཐོག་དེ་ནས་ངའི་ཨ་མའི་མིང་ལ་སྒྲོལ་མ་ལྷ་མོ་ཟེར། ད་ངས་སྐད་ཆ་གཅིག་བརྗེད་ཚར་འདུག་ཨ་ནི་འདི་ཡང་དྲན་པ་གསོས་ནས་ཡང་ཞུ་ཡས་རེད། སྔོན་མ་དགོན་པ་རྙིང་ང་ཆུང་ཆུང་སྐབས་སུ་རྒྱལ་བ་རིན་པོ་ཆེ་དཔེ་ང་ཚོ་རྙིང་མ་དགོན་པ་ལ་ཕེབས། ཨ་ནི་ཁོང་མཇལ་ཁ་གནང་རེད། ཨ་ནི་འདི་དུས་ཙམ་པ་ཕལ་ཆེར་མི་ལྔ་དྲུག་གི་འོག་ལ་ང་ཡོད་རེད། ཨ་ནི་འདི་འདྲའི་དཔེ་ཐག་ཉེ་པོ་བཞུགས་ཁྲི་ནས་ཚེ་ནི་མི་ལྔ་དྲུག་བླ་མ་ལྔ་དྲུག་རྗེས་ལ་ང་ཡོད་དུས་ཙམ་པ། ཨ་ནི་མཇལ་ཁ་དཔེ་མ་སྲིད་ཡག་པོ་རག་སོང་། ཨ་ནི་ཁོང་གིས་གསོལ་ཚིགས་ཕུལ་བ་དེ་གསོལ་ཚིགས་བཞེས་པའི་གི་ཞལ་འཕྲོ་དེ་ཚོ་ང་ཚོ་རག་བྱུང་། འོ་དེ་འདྲས་བྱས་ནས་མཇལ་ཁ་ཡག་པོ་རག་བྱུང་། བྱིན་རླབས་ཡག་པོ་བྱུང་། ཨ་ནི་འདི་བྱས་ནས་ང་དགོན་པ་ག་དུས་ཡིན་ནའི་མཇལ་ཐུབ་ཀྱི་མི་འདུག་ང་བློ་སྟོབས་ན་འདུག་ག་ཚོད་ཕྱིན་རེད་དེ་ཡིན་རུང་བོད་སྐད་བརྗེད་སོང་། དགོན་པ་ག་དུས་ཡིན་ནའི་མཇལ་གྱི་མི་འདུག་ཨ་ནི་ད་ལྟ་ཡིན་ནའི་དྲན་གསོ་གི་འདུག་ད་དྲན་ཡིན། ད་ང་རང་ཡིན་ནའི་ཐོག་ལ་ཡིན་ནའི་ག་རེ་ཚོད་བྱེད་ཐུབ་ཐུབ་དང་ཨ་ནི་ག་རེ་བྱེད་ཐུབ་ཐུབ་ཞབས་ཕྱི་ཞུ་དགོས་བསམ་བསྡད་ཡོད། ད་ཞེ་པོ་ཞེ་པོ་ང་ད་བྱས་ཡོད་མ་རེད། ང་དེ་ག་ཚོད་དེ་མིན་པའི་སོང་ཙང་ད་ག་ཚོད་ཡིན་ནའི་གཅིག་གི་སོ་སོ་ལས་འགན་འདྲ་པོ་འདྲ་ཕྱིན་ད་གཅིག་བྱེད་དགོས་ཨ་བསམ་ཡས་འདྲ་པོ་ཅིག་ང་རང་བསམ་ཚུལ་ནང་ལ་ཡོད་ལགས་སོ། ཨ་ནི་ངའི་ས་གནས་སྟངས་དང་ངའི་མི་ཚེ་འདི་ལ་ད་ཡག་ཉེས་ག་འདྲ་བྱུང་ཡོད་རུང་ད་དེ་གནས་ཚུལ་དེ་ཚང་མ་ཞུས་ཚར་ཡིན། ཨ་ནི་གཞིས་ཆགས་ཀྱི་ཡར་རྒྱས་གོང་འཕེལ་དང་ཨ་ནི་མ་གི་ག་རེ་འདུག་དེ་ཚོ་ཚང་མ་ཞུས་ཚར་ཡིན། ད་ངེད་ཀྱི་བསམ་ཚུལ་དེ་དེ་མ་ཞིག་ཞུ་ཡས་གལ་དགོས་ཀྱི་མེད། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད།